མཚན་ཉིད་ཚུལ་འབྱུང་མཁས་པའི་དཀྱིལ་འཁོར་རྫོགས། འགྲོ་ཀུན་བྱམས་པས་སྐྱོང་བའི་མི་ཕམ་པ། བདག་གི་དད་པའི་མཁར་དུ་ཕེབས་དང་ལྡན། མཚན་མཚོན་རྣམ་གཞག་ཆེ་ལ་སྒྲོལ་མཛད་ཅིག་ཞེས་པའི་གི་ཨ་ནི་བདག་ཅག་གི་སྟོན་པ་ལ་སོགས་པ་ཨ་ནི་སྐྱེས་ཆེན་དམ་པ་རྣམས་ལ་མཆོད་པ་བརྗོད་པ་དང་། ཨ་ནི་ད་ངེད་ཀྱི་ད་ལྟ་བརྗོད་བྱ་འདི་ད་ག་རེ་ས་བཅད་ལ་ལབ་དགོས་ར་སྡེ་ཚན་ལབ་དགོས་ར་ཅིག་ཨ་ནི་བརྒྱད་རུ་ཅིག་ཐོག་ནས་ཞུ་བཞག་ཡོད་ཟེར་ར། ཨ་ནི་སྤྱིར་བཏང་ནས་དངོས་གནས་བྱས་ན་འདི་ལ་ཨ་ནི་ག་རེ་ཟ། སོ་སོ་རང་རང་རང་གཞུང་མ་ཡིན་པ་ཅིག་ཨ་ནི་རྒྱ་གཞུང་དང་གཞུང་ལ་དཔྱད་པ་དང་དེ་འདྲ་བྱས་ནས་འགྲོ་དགོས་རེད་ལབ་ནས་གསུངས་དུས་དེ་ལས་ཨ་ནི་རང་ཉིད་ལ་དེ་འདྲའི་གི་ཨ་ནི་ཞུ་གི་གདེང་ཚོད་མེད་དུས་ཙམ་པ་ལ་ཨ་ནི་དེ་འདྲའི་ཨ་ནི་ག་རེ་ཟ་གཞུང་ཆེན་པོ་དེ་འདྲ་ལ་དཔྱད་པ་མཛད་ཡ་གི་དེ་གི་ནུས་པ་དང་དེ་ནི་གང་ཡང་མེད་ཟེར་ར། ཡིན་ན་དོགས་པ་ཁ་ཤས་ཅིག་དོགས་སློང་བྱེད་བཞག་ཡོད། ཨ་ནི་ད་དང་པོ་དེ་ག་རེ་རེད་ལབ་ན། ཨ་ནི་མཚན་མཚོན་བཀྲལ་ཚུལ་ལ་མདོ། དང་པོ་དེ་སྡེ་ཚན་བརྒྱད་འདྲ་ཅིག་མར་ཞུས་བཞག་པ་ཡིན་ན་ར། དང་པོ་དེ་ཨ་ནི་མཚན་མཚོན་བཀྲལ་ཚུལ། དེ་ལ་ཨ་ནི་མདོ་ལས་མཚན་མཚོན་བཀྲལ་ཚུལ་དང་། ཨ་ནི་དེའི་དགོངས་པ་བསྟན་བཅོས་སུ་བཀྲལ་ཚུལ་དང་། གཉིས་པ་དེ་བྱས། ཨ་ནི་གསུམ་པ་དེ་ཨ་ནི་མཚན་མཚོན་གྱི་མཚོན་ཚུལ་བྱས། ཨ་ནི་བཞི་པ་དེ་ལ་བོད་སྔ་རབས་པ་དེ་ཚོ་གིས་ཨ་ནི་མཚན་མཚོན་དེ་ག་འདྲས་རོ་ཞིག་འདུག་ཨ་ནི་ལྔ་པ་དེ་ལ་ཨ་ནི་རྗེ་བདག་ཉིད་ཆེན་པོས་ག་འདྲས་ཅིག་ཨ་ནི་གསུང་གི་འདུག་ཟེར་ར། དགོངས་པ་བཞེས་སྟངས་འདི་དང་འདི་དགོངས་པ་དང་ཨ་ནི་ལྔ་པ་དྲུག་པ་དེ་ཨ་ནི་མཁས་གྲུབ་རྗེ་གིས་ག་འདྲས་ཅིག་འདི་བྱེད་ཀྱི་འདུག་ཨ་ནི་བདུན་པ་དེ་ཨ་ནི་རྒྱལ་ཚབ་རྗེ་གིས་ག་འདྲས་ཅིག་ཨ་ནི་མཚན་མཚོན་གྱི་བཞེས་སྟངས་ག་འདྲས་དགོངས་པ་བཞེས་སྟངས་ག་འདྲས་ཅིག་རེད། ཨ་ནི་བརྒྱད་པ་དེ་ལ་དོགས་སློང་དེ་འདྲས་རོ་ཅིག་བཀོད་བཞག་ཡོད་ཟེར་ར། ཨ་ནི་ད་ཨ་ནི་དང་པོ་དེ་ལ། ཨ་ནི་མདོ་ལས་གསུངས་ཚུལ་ག་འདྲས་རེད་འདུག་ལབ་ན། མདོ་ལས་མཚན་མཚོན། ག་རེ་ཟ་མདོ་ལས་མཚན་མཚོན་འཆད་ཚུལ་ནི་ཟེར་ར། ཨ་ནི་སྦྱོར་བའི་སྐྱོན་གྱི་སྐབས་སུ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་སྦྱོར་བ་སྒོམ་པ་པོ་ལ་དགོངས་པ་མཛད་པའི་མཐར། རབ་བྱུང་གིས་གསོལ་བ། བཅོམ་ལྡན་འདས། བཅོམ་ལྡན་འདས་གང་འདི་སྐད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་སྐྱེ་བར་བྱེད་པའོ། འཇིག་རྟེན་ན་སྟོན་པར་བྱེད་པའོ། ཞེས་བཀའ་སྩལ། ཞེས་བཀའ་སྩལ་ན་བཅོམ་ལྡན་འདས་ཇི་ལྟར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་སྐྱེ་བར་བྱེད་པ་ལས་ཞེས་ཞུས་པའི་ལན་དུ་ཟེར། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་བྱུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་འདིར་དེ་བཞིན་གཤེགས་པའི་སྟོབས་ཀྱིས་སྐྱེ་བའོ་ཞེས་གསུངས་ཟེར། མདོ་ལས་གསུངས་ཚུལ་དེ་ལྟར་ཡིན། ཨ་ནི་བསྟན་བཅོས་འདིའི་དགོངས་པ་བསྟན་བཅོས་སུ་བཀྲལ་ཚུལ་ནི་བསྟན་བཅོས་མངོན་རྟོགས་རྒྱན་ལས། གང་གིས་མཚོན་ཏེ་མཚན་ཉིད་དུ། ཤེས་བྱ་དེ་ཡང་རྣམ་པ་གསུམ་ཟེར། ཤེས་པ་ཁྱབ་པར་བྱེད་པ་སྟེ། ངོ་བོ་ཉིད་ཀྱང་མཚོན་བྱ་ཡིན་ཞེས་དང་། ཨ་ནི་མདོ་སྡེ་རྒྱན་གྱི་སྐབས་སུ་སངས་རྒྱས་རྣམས་ཀྱིས་སེམས་ཅན་ལ་ཕན་བཏགས་བྱས་ན་མཚན་ཉིད་དང་། ཟེར་ར། མཚན་གཞི་དང་ནི་མཚོན་བྱ་ཡི། རབ་ཏུ་དབྱེ་བ་ཡང་དག་ཤེས། བསྟན་བཅོས་ཀྱི་སྐབས་སུ་ཨ་ནི་དེ་འདྲ་ཅིག་ཨ་ནི་བསྟན་བཞག་ཟེར་ར། ད་འདི་སྤྱིར་བཏང་ནི་ད་མཚན་མཚོན་ཞེས་པའི་གི་ཨ་ནི་བཤད་དགོས་པའི་དགོས་པ་འདྲ་བོ་ཅིག་བཤད་སོང་པ་ཡིན་ན། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་སོགས་པ་འདི་ཚོ་གིས་ཨ་ནི་མ་གྱུར་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པ་ལ་ཨ་ནི་ག་འདྲ་འདྲ་བོ་ཞིག་དགོས་འདུག་ལབ་དུས་སྐབས་སུ་ཨ་ནི་དོན་བྱེད་པ་ལ་ད་ང་ཚོ་གིས་ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས་འདུག་རང་ཉིད་སྐྱེན་པ་ཙམ་མ་ཡིན་པ། ཨ་ནི་རིགས་ཅན་གསུམ་གྱི་དོན་བྱེད་པ་ལ་ཨ་ནི་ཐེག་པ་ཆེན་པོའི་ལམ་ལ་མ་འཇུག་ན་འདི་བྱེད་ཐུབ་མི་འདུག་སྙམ་པའི་གི་བློ་འདི་སྐྱེ་འོང་དུས་སྐབས་སུ་ད་ག་འདྲས་བྱེད་དགོས་འདུག་དེ་འདྲའི་གི་ལམ་འདི་ཨ་ནི་གདུལ་བྱ་རིགས་ཅན་གསུམ་གྱི་དོན་བྱེད་པའམ་ད་མ་གྱུར་རྣམ་པ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པ་ལ་ག་འདྲས་བྱེད་དགོས། ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས། དེ་འདྲའི་གི་ལམ་དེ་ལ་ཉམས་ལེན་བྱེད་པ་དེ་ག་བ་ལ་འདུག་ཟེར་བའི་ཨ་ནི་ཅིག་ཉམས་ལེན་དེ་སྐྱེ་འོང་དུས་སྐབས་སུ་དེ་འདྲ་བོ་དེ་ཨ་ནི་ག་རེ་ཟ་ཐེག་པ་ཆེན་པོའི་ལམ་ལ་ཡོད་པར་ཤེས་པ་དེ་ཤེས་མཚན་ལ་བཞག་དགོས་འདུག་ད་དེ་འདྲ་བའི་ཨ་ནི་ག་རེ་ཟེར་ལབ་ན་དེ་འདྲ་ཡོད་པ་ཤེས་པ་དེ་བྱས། ད་དེ་འདྲ་བའི་ལམ་དེ་གིས་ཨ་ནི་ད་གདུལ་བྱ་རིགས་ཅན་གསུམ་གྱི་དོན་དེ་བྱེད་ཐུབ་ཀྱི་འདུག་མི་འདུག་ཐུབ་འདུག་ད་དེ་འདྲ་བ་བྱེད་ཡ་དེ་གདུལ་བྱ་རིགས་ཅན་གསུམ་གྱི་དོན་བྱེད་དགོས་ན་ད་དེ་ལས་ཀྱི་ལྷག་པའི་གི་ལམ་ཅིག་མི་འདུག་དེ་ཨ་ནི་ལམ་དེ་ལ་འཇུག་དགོས་འདུག་སྙམ་པའི་གི་ད་བློ་ལབ་པ་ནས་དེ་འདྲའི་གི་ཨ་ནི་རྟོགས་པ་ལབ་པ་འདི་དེ་ཨ་ནི་དེ་འདྲའི་གི་བློ་ཅིག་སྐྱེས་པ་དེ་ལ་ཨ་ནི་ག་རེ་ཟ་བྱེད་མཚན་ལ་ནི་བཞག་དགོས་འདུག་ཡང་ད་དེ་འདྲ་ཡིན་ན་ཟེར་ར། ཨ་ནི་ད་དེ་འདྲའི་གི་བློ་དེ་ཨ་ནི་ཐེག་པ་ཆེན་པོའི་ལམ་དེ་ལ་དེ་འདྲ་ཅིག་ཡོད་ཀྱི་ཡོད་ན། ཨ་ནི་ཉན་རང་གི་ལམ་དེ་ཚོ་ལ་དེ་འདྲ་ཅིག་ཡོད་རེད་ཡོད་མ་རེད་ལབ་དུས་སྐབས་སུ་ཨ་ནི་དེ་འདྲ་ཅིག་གི་དུས་སྐབས་སུ་ཨ་ནི་ཉན་རང་གི་ལམ་དེ་ཚོ་ལ་ཨ་ནི་དེ་འདྲ་མི་འདུག་ད། ཇི་ལྟར་རང་ཉིད་སངས་རྒྱས་ག་རེ་ཟ་ད་ཁོ་རང་ཚོ་གི་དགྲ་བཅོམ་པའི་དགོངས་པ་དེ་འདྲ་ཐོན་ཡོང་དུས་སྐབས་སུ་དེ་ཆེ་ག་རེ་ཟ་སངས་རྒྱས་འགྲོ་བ་འདུག་གི་ཡོད་རེད། དེ་ལས་ཨ་ནི་དེ་འདྲ་གི་གདུལ་བྱ་རིགས་ཅན་གསུམ་གྱི་དོན་བྱེད་པ་དང་ཨ་ནི་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་ཐོབ་པ་དང་དེ་འདྲའི་གི་དོན་བྱེད་ཡ་དེ་ཨ་ནི་ད་ཐེག་པ་ཆེན་པོ་གི་ལམ་ཁོ་ན་ལ་མ་གཏོགས་མི་འདུག་བསམ་པའི་གི་ཨ་ནི་ག་རེ་ཟ་བློ་ལབ་པ་ནས་རྟོགས་པ་འདི་ཨ་ནི་མཁྱེན་མཚན་ལ་བཞག་དགོས་འདུག་ཨ་ནི་དེ་དག་གིས་མཚོན་པར་བྱེད་པའི་གི་གཞི་འདི་ལ་ཨ་ནི་ག་རེ་ལབ་ན་ངོ་བོ་ཉིད་མཚན་ད་ཨ་ནི་དེ་འདྲའི་འདྲ་བོ་ཅིག་ནི་བཤད་ཡི་འདུག་ར། ཨ་ནི་ད་དེའི་སྐབས་སུ་མཚན་མཚོན་དེ་ལ་ཅི་ལྟར་ནི་ད་མིང་ཅན་འདྲ་བོ་ཅིག་ལ་མ་སོང་ན་ཨ་ནི་མཚན་མཚོན་གྱི་མིང་ཅན་དེ་ལ་ ཨ་ནི་མིང་ཅན་བཞི་རུ་བྱ་ཞིག་ར། ཨ་ནི་ད་ལྟ་མིང་ཅན་ད་ལྟ་ལབ་ནང་བཞིན་གྱི་སྤྱིར་བཏང་མིང་ཅན་མིང་ཅན་ལབ་དུས་སྐབས་སུ་ཨ་ནི་སྤྱིར་མིང་འདི་ཐོགས་སའི་གི་གཞི། མཚན་མཚོན་བྱེད་པའི་གི་མིང་ཐོགས་སའི་གི་གཞི་འདྲ་བོ་ཅིག་ལ་ཨ་ནི་གོ་གི་འདུག་ར། ཨ་ནི་ཁོ་རང་ལ་འོ་འདི་ཡིན་དུས་སྐབས་སུ་འདི་ག་རེ་རེད་འདུག་ལབ་ན། གཞི་མཚན། བྱེད་མཚན། ཨ་ནི་ཁྱད་མཚན། ངོ་བོ་ཉིད་མཚན། ཨ་ནི་འདི་བཞི་བཞག་ཡོད་འདུག་ར། ཨ་ནི་ད་ཐོག་མ་དེ་ལ་སྤྱིར་བཏང་ནི་ཨ་ནི་ད་ལྟ་འདི་གི་རྩ་བ་འདི་སྐབས་སུ་བསྟན་བཅོས་མངོན་རྟོགས་རྒྱན་གྱི་སྐབས་སུ། རྩ་བ་དེ་ལ་འདི་འདུག་བ། གང་གིས་མཚོན་ཏེ་མཚན་ཉིད་དུ། ཤེས་བྱ་དེ་ཡང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་སྟེ། ངོ་བོ་ཉིད་ཀྱང་མཚོན་བྱ་ཡང་ཞེས་པའི་རྩ་བ་དེ་ལ་ཨ་ནི་ད་མཁས་པ་མང་པོ་གི་དགོངས་པ་འགྲེལ་སྟངས་ཨ་ནི་མ་འདྲ་བ་ད་མང་པོ་ཞིག་འདུག་ར། ཨ་ནི་དེའི་ནང་ནས་ཨ་ནི་དགོངས་པ་འགྲེལ་སྟངས་འདི་ད་ངས་འདི་བྱས་པ་ཡིན་ན་ག་རེ་ཟེར། མ་ཅིག་ཞུས་པ་ཡིན་ན་ར། ཨ་ནི་རྗེ་བདག་ཉིད་ཆེན་པོ་ཨ་ནི་ཁོང་རང་གི་དགོངས་པ་བཞེས་སྟངས་གཅིག་དང་། རྒྱལ་ཚབ་རྗེ་ཁོ་རང་གི་དགོངས་པ་བཞེས་སྟངས་འདི་ཨ་ནི་མཚན་མཚོན་ད་ཅིག་མཚོན་བྱེད་སྟངས་ཅིག་ར། འགྲེལ་བ་རྒྱག་སྟངས་འདི་ཞུས་པ་ཡིན་ན་ཨ་ནི་ག་རེ་ཟེར་ལབ་ན་ཏིས་འདི་ག་ལ་བར་ད། འདི་རེད་ཤག་ར། ཇི་ལྟར་ནི་ཚོ་བྱ་སྟངས་མ་འདྲ་འགྲོ་ལབ་པ་རེད། ཨེ་འདྲ་འགྲོ་ཞིག་རེད་ཤག་ར། ཨ་ནི་ག་རེ་ལབ་ན། ད་ལྟ་གི་སྐབས་སུ་ག་རེ་ལབ་ན་ཇོ་ད་ལྟ་འདི་ལ་མཚན་མཚོན་དེ་ལ་ཨ་ནི་མཚན་མཚོན་སྤྱི་དང་བྱེ་བྲག་ཞིག་མ་ཤེས་འོང་དུས་སྐབས་སུ་ཨ་ནི། གང་གིས་མཚོན་ཏེ་མཚན་ཉིད་དུ། ཤེས་བྱ་དེ་ཡང་ཞེས་པའི་གི་སྐབས་སུ་ཨ་ནི། ཤེས་བྱ་ཞེས་པའི་གི་སྐབས་སུ་སྦྱོར་བ་སྤྱི་ཡིས་མཚོན་པ་ཡོད་མཚོན་གྱི་ཡོད་པ་དང་། ཨ་ནི། འདི་ཡང་དབྱེ་བ་རྣམ་པ་གསུམ་ཟེར་ར། ཤེས་པ་ཁྱད་པར་བྱེད་པ་སྟེ་ཞེས་པའི་གི་སྐབས་སུ་ཨ་ནི་བྱེ་བྲག་གིས་མཚོན་གྱི་ཡོད་པ་དང་། ངོ་བོ་ཉིད་ཀྱང་མཚོན་བྱ་ཡང་ཞེས་པའི་སྐབས་སུ་ཨ་ནི་མཚན་གཞི་དང་ཨ་ནི་གཙོ་བོ་མཚན་ཉིད་བསྟན་གྱི་ཡོད་པ་ཨ་ནི་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པ་འདི་ཚོའི་གི་དགོངས་པ་བཞེས་སྟངས་འདི་འདྲ་རེད་ཤག་ར། ཨ་ནི་ད་ལྟ་འདི་ག་ལ་བར་ད། ག་རེ་ཟེར། རྗེ་རིན་པོ་ཆེ་ཁོ་རང་གི་དགོངས་པ་བཞེས་སྟངས་བྱས་པ་ཡིན་ན། ཨ་ནི་གང་གིས་མཚོན་ཏེ་མཚན་ཉིད་དུ་ཞེས་པའི་གི་བྱེད་པ་གང་གིས་སྦྱོར་བ་རྣམས་མཚོན་པར་བྱེད་པ་དེ་ཨ་ནི་ག་རེ་ཟེར། མཚོན་བྱ་དང་ཨ་ནི་སྦྱོར་བ་གང་མཚོན་པར་བྱ་བ་དེ་ཨ་ནི་མཚན་ཉིད་བྱེད། ཨ་ནི་ད་ལྟ་ག་རེ་ཟེར། འདི་ཡང་ཞེས་པའི་གི་ཡང་སྒྲ་འདི་གིས་ཨ་ནི་མཚན་ཉིད་ད་ལྟ་སྦྱོར་བའི་ངོ་བོ་བསྟན་པ་མ་ཟད་དབྱེ་བ་ཡང་བསྟན་གྱི་ཡོད་པ་དང་། ཨ་ནི་འདི་འདྲ་ཞིག་བསྟན་གྱི་འདུག་ར། ཨ་ནི་ཁྱད་མཚན་ཨ་ནི་ངོ་བོ་ཉིད་ཀྱང་མཚོན་བྱ་ཡང་ཞེས་པའི་སྐབས་སུ་མཚོན་བྱ་ཤེས་བྱེད་བྱེད་པ་གསུམ་འདི་ཨ་ནི་མཚན་ཉིད་ཡིན་པ་མ་ཟད་ངོ་བོ་ཉིད་མཚན་དེ་ཡང་མཚན་ཉིད་རེད། ད་དེ་འདྲ་གསུང་གི་འདུག་ར། སྤྱིར་བཏང་ནི་འདི་གི་དགོངས་པ་བཞེས་སྟངས་དེ་སྤྱིར་བཏང་ནི་ད་ལྟ་གོང་དུ་ཞུས་པ་ལྟར་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་མཁས་གྲུབ་རིན་པོ་ཆེ་གིས་འདི་ལ་མཚན་མཚོན་འདི་ལ་ཡང་ག་རེ་ལབ་ན་འདི་བྱ་སྟངས་མ་འདྲ་བ་ག་འདྲ་བཤད་ཀྱི་འདུག་ལབ་ན། ཨ་ནི་ད་ལྟ་རྗེ་རིན་པོ་ཆེ་ཁོ་རང་འདྲ་བོ་ཅིག་ཡིན་ན་གཞི་དེ་བློ་ཡུལ་དུ་མཚོན་པར་བྱེད་པ་ལ་ཨ་ནི་ག་རེ་ཟེར། འདི་འདྲ་ཅིག་ལ་ཨ་ནི་མཚན་མཚོན་ཞེས་པའི་གི་གཞི་དེ་མཚོན་བྱེད་དེ་ལ། མཚོན་བྱེད་ཀྱི་གཞི་དེ་ལ་མཚོན་བྱ་དང་། ཨ་ནི་འདི་བློ་ཡུལ་དུ་མཚོན་པར་བྱེད་པ་དེ་ལ་མཚོན་པར་བྱེད་བྱེད་ཀྱི་གཞི་ག་རེ་ཟེར། བྱེད་བྱེད་དེ་ལ་ཨ་ནི་མཚན་ཉིད་ལབ་ནས་དེ་འདྲ་བཤད་ཀྱི་འདུག་ར། ཨ་ནི་ངོ་བོ་ཡང་ན་ག་རེ་ཟེར། ངོ་བོ་ཐ་དད་པའམ་རྒྱུ་དང་འབྲས་བུ། ཨ་ནི་བདག་ཉིད་ཐ་དད་པ་དེ་འདྲ་ཅིག་ལ་བཤད་ཀྱི་འདུག་ལ། དཔེ་ཆ་བཞག་ན་ཨ་ནི་ནམ་མཁའི་དུ་བ་དངོས་སློང་བ་ཆོས་ཅན་ཟེར་ར། ཨ་ནི་རང་རྒྱུ་མེ་སྔ་མ་སྔོན་དུ་སོང་སྟེ་དུ་བ་ཡིན་པའི་ཕྱིར་ཞེས་རྟགས་དེ་འདྲ་ཞིག་བཀོད་པ་ན། ཨ་ནི་དུ་བ་དངོས་སློང་བ་མཐོང་བ་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་དེ་ལ་རྒྱུ་ཐུན་མོང་མ་ཡིན་པ་ཅིག་སྔོན་དུ་སོང་ཡོད་པ་དང་། ཨ་ནི་དེ་ལ་བརྟེན་ནས་ཨ་ནི་འབྲས་བུ་དེ་འབྱུང་བ་ཡིན་པ་དེ་འདྲ་ཅིག་ཤེས་ཐུབ་པ་ཅིག་བློ་ཡུལ་ལ་དེ་འདྲ་ཅིག་མཚོན་ཐུབ་ཀྱི་ཡོད་པ་འདི་ནང་བཞིན་གྱི་ད་ལྟ་ཨ་ནི་མཚན་མཚོན་དེ་མཚུངས་ཚུལ་དེ་འདྲའི་རོ་ཅིག་ལ་བཞག་ཡི་འདུག་ར། ཨ་ནི་ད་ལྟ་མཁས་གྲུབ་འདི་ག་རེ་ཟེར། རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པ་ཨ་ནི་ཁོང་ཚོ་གི་བཞེད་སྟངས་བྱས་པ་ཡིན་ན། ཨ་ནི་འདི་ག་རེ་ཟེར། དེ་འདྲའི་རོ་ཞེས་བྱ་ཡི་མི་འདུག་ངོ་བོ་གཅིག་པ་བདག་ཉིད་གཅིག་གི་སྒོ་ནས་ཚུད་པ། ཡང་ན་ཨ་ནི་མཚན་མཚོན་འདི་ཨ་ནི་གཞི་དེ་གི་མཚན་ཉིད་དང་རྟགས་སུ་བཀོད་པའི་གི་ཨ་ནི་ག་རེ་ཟེར། གཞི་དེ་མཚོན་པར་བྱེད་པ་འདྲ་བོ་གཅིག་ལ་བཞག་ཡི་འདུག་ར། དཔེ་ཆ་བཞག་པ་ཡིན་ན་ཨ་ནི་གསེར་ལས་གྲུབ་པའི་རྟ་མཆོག་ཆོས་ཅན། ཁྱོད་ཀྱི་དོན་བྱེད་ནུས་པ་ཆོས་ཅན། བུམ་པ་ཡིན་ཏེ། ཨ་ནི་རྟ་མཆོག་ཆོས་ཅན། ཁྱོད་ཀྱི་དོན་བྱེད་ནུས་པ་ཡིན་པའི་ཕྱིར་ཞེས་པའི་རྟགས་ཆོས་ཀྱི་འབྲེལ་བ་གཉིས་དེ་རྟགས་གཅིག་འབྲེལ་གྱི་འབྲེལ་བ། ཡང་ན་ངོ་བོ་གཅིག་གི་འབྲེལ་བ། ཨ་ནི་སྤྱི་དང་བྱེ་བྲག་གི་ཚུལ་གྱི་འབྲེལ་བ། འོ་འདི་འདྲའི་ར་བོ་གཅིག་ལ་ཨ་ནི་གཞི་དེ་མཚོན་པར་བྱེད་པའི་གི་ཨ་ནི་ག་རེ་ཟེར། འདི་འདྲའི་ར་བོ་གཅིག་ལ་བཞག་ཡི་འདུག་ར། ཨ་ནི་འདི་ཡང་དགོངས་པ་བཞེས་སྟངས་འདི་སྤྱིར་བཏང་ནས་འོ་ན་ཨ་ནི་རྗེ་ཡབ་སྲས་ཀྱི་དགོངས་པ་འདི་འགལ་བ་རེད་པས་ལབ་ན། ཨ་ནི་དགོངས་པ་བཞེས་སྟངས་འདི་སྤྱིར་བཏང་འདི་ནི་འགལ་བ་གས་མཐོང་གི་ཡོད་མ་རེད་ར། གང་ཡིན་ཟེར་ལབ་ན། ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་ཨ་ནི་མདོ་གི་དགོངས་པ་ད་ག་རེ་དངོས་བསྟན་གྱི་ཚུལ་གྱིས་བསྟན་པ་དང་། ཨ་ནི་ད་ལྟ་ཨ་ནི་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་ད་ལྟ་མཁས་གྲུབ་རིན་པོ་ཆེ་བྱས། ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པ་བྱས། འདི་ཚོ་གི་དགོངས་པ་བཞེས་སྟངས་འདི་ག་འདྲ་རེད་ལབ་ན། ཨ་ནི་ག་རེ་ཟེར་དགོས་རེད་ད། སྦས་དོན་མངོན་རྟོགས་ཀྱི་རིམ་པ་ལབ་པ་རེད། ད་ཤུགས་བསྟན་ལབ་བཞག་ན་འགྲིག་ས་འདྲ་གོ་བདེ་ཆེད་དུ། ཨ་ནི་ཤུགས་བསྟན་གྱི་ཚུལ་གྱིས་ད་ཅིག་དགོངས་པ་འགྲེལ་པ་ཅིག་རེད་འདུག་ར། འདི་འདྲ་ལབ་དུས་སྐབས་སུ་ཨ་ནི་དངོས་བསྟན་དང་ཤུགས་བསྟན་གྱི་ཚུལ་གྱིས་འགྲེལ་པ་ཡིན། རྗེ་ཡབ་སྲས་ཀྱི་དགོངས་པ་དང་འགལ་བ་མ་ཡིན། ཨ་ནི་འོ་འདི་འདྲ་ར་བ་ཅིག་རེད་ཟེར་ར། ཨ་ནི་ད་ འོ་ན་ཟེར་ར་ད་ད་ལྟ་མཚན་ཉིད་ཀྱི་མིང་ཚན་བཞི་བཞག་འདུག་བ། ད་བཞི་བཞག་པའི་གི་དགོས་པ་དེ་ཨ་ནི་ཁྱེད་རང་གི་ཨ་ནི་དགོས་པ་འདྲ་བོ་ཞིག་ག་རེ་འདྲ་བོ་རེད་ལབ་ན། རེད་ལབ་པ་ཡིན་ན་ཟེར་ར། ཨ་ནི་དང་པོ་དེ་ལ་ཤེས་མཚན་སྨོས་པ་ལ་དགོས་པ་ཡོད་རེད། ག་ཅི་ལབ་ན་ཤེས་མཚན་དེ་ལ་ཨ་ནི་རྣམ་པ་གསུམ་འདྲ་བོ་ཞིག་བཞག་ཤག་ཟེར་ར། ག་རེ་རེད་ལབ་ན་བསྟན་བཅོས་མངོན་རྟོགས་རྒྱན་ལས། ཟེར་ར། ཀུན་མཁྱེན་ཉིད་ནི་རྣམ་གསུམ་སྟེ། དེ་རྣམས་རྣམ་པ་གསུམ་དུ་འདུས་ཟེར་ར། ཞེས་པའི་སྐབས་སུ་ག་རེ་ལབ་ན་གཞི་ཤེས་སྦྱོར་བའི་ངོ་བོ་མཚོན་པའི་ཆེད་དུ་གཞི་ཤེས་སྦྱོར་བའི་ཤེས་མཚན་16། ལམ་ཤེས་སྦྱོར་བའི་ངོ་བོ་མཚོན་པའི་ཆེད་དུ་ལམ་ཤེས་སྦྱོར་བའི་ཤེས་མཚན་16། རྣམ་མཁྱེན་སྦྱོར་བའི་ངོ་བོ་མཚོན་པའི་ཆེད་དུ་རྣམ་མཁྱེན་སྦྱོར་བའི་ངོ་བོ་16་ཏུ་ཡོད་ཅིང་ཟེར་ར། འོ་འདི་གི་ཨ་ནི་ག་རེ་ཟ། ད་ལྟ་གཞི་ཤེས་སྦྱོར་བའི་མ་ད་ཤེས་མཚན་ལབ་ཡ་དེ་ཨ་ནི་ག་རེ་ཟ་ཤེས་མཚན་སྨོས་པའི་དགོས་པ་དེ་ལ་དེ་འདྲ་ཞིག་བྱ་ཤེས་ར། ཨ་ནི་ད་ཨ་ནི་གཉིས་པ་དེ་ལ་ག་རེ་རེད། མཁྱེན་བརྩེ་ར། ཨ་ནི་མཚན་ཉིད་མིང་ཚན་གཉིས་པ་དེ་ལ་ཨ་ནི་གཉིས་པ་སྨོས་པ་ལ་དགོས་པ་ཡོད་དེ་ཟེར་ར། ཨ་ནི་མཚན་ཉིད་ཀྱི་མིང་ཚན་གཉིས་པ་སྨོས་པའི་དགོས་པ་ཡང་ཟེར་ར། རྣམ་མཁྱེན་དོན་གཉེར་གྱི་གང་ཟག་རྣམས་ཀྱིས་བྱང་ཆུབ་སེམས་དཔའི་སྦྱོར་བ་བསྒོམ་པ་ལ་འཇུག་པར་བྱ་ཡི། ཐེག་དམན་གྱི་སྦྱོར་བ་བསྒོམ་པ་ལས་འཇུག་པ་མི་རིགས་ཞེས་ཟེར་ར། ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་དུ་འཕགས་པ་མཚོན་པ་ཡིན་ལ་ཞེས་པའི་སྐབས་སུ་ཨ་ནི་མཚན་ཉིད་ཀྱི་མིང་ཅན་མཁྱེན་བརྩེ་སྨོས་པ་རེད་ཟེར་ར། ཨ་ནི་མཚན་ཉིད་ཀྱི་མིང་ཅན་ཨ་ནི་གསུམ་པ་སྨོས་པ་ནི་དགོས་པ་ནི་ཟེར་ར། རྣམ་མཁྱེན་དོན་གཉེར་གྱི་གང་ཟག་རྣམས་ཀྱིས་འབྲས་བུ་ཕྲིན་ལས་ཕུན་ཚོགས་དེ་ཉིད་སྒྲུབ་པར་བྱེད་པ་ལ་ཐེག་ཆེན་གྱི་སྦྱོར་བ་བསྒོམ་པ་ལ་འཇུག་པ། ཐེག་ཆེན་གྱི་སྦྱོར་བ་བསྒོམ་པ་ལ་འཇུག་ཞིང་ཟེར་ར། འཇུག་ཞིང་ཐེག་དམན་གྱི་སྦྱོར་བ་ལས་མར་ད་ཐེག་ཆེན་གྱི་སྦྱོར་བ་ལས་འབྲས་བུ་ཕྲིན་ལས་ཕུན་ཚོགས། འབྲས་བུ་ཕྲིན་ལས་ཕུན་སུམ་ཚོགས་པ་སྒྲུབ་པའི་ནུས་པ་དང་ལྡན་པར་མཚུངས་པ་ཡིན་ཟེར་ར། འོ་འདི་མཚན་ཉིད་ཀྱི་མིང་ཅན་ཨ་ནི་གསུམ་པ་སྨོས་པ་འདི་རེད་དོ་ར། ཨ་ནི་གསུམ་པ་འདི་བྱེད་མཚན་བྱེད་འོ་འདི་སྨོས་པའི་དགོས་པ་འདི་རེད། ཨ་ནི་མཚན་ཉིད་ཀྱི་མིང་ཅན་བཞི་པ་སྨོས་པ་ལ་དགོས་པ་ཡོད་རེད་ཟེར་ར། ཤེས་བྱའི་བྱེད་པ་གསུམ་ཨ་ནི་ག་རེ་ཟ་ཤེས་བྱའི་བྱེད་པ་གསུམ་མཚོན་པར་བྱེད་པ་གཏན་ལ་དབབ་པར་བྱ་བའི་ཆེད་དུ་རེད། ད་ལྟ་འོ་འདི་བྱས་ནས་ད་ལྟ་མཚན་ཉིད་ཀྱི་མིང་ཅན་བཞི་སྨོས་པའི་དགོས་པ་འདི་ཨ་ནི་ད་དེ་འདྲ་རོ་ཞེས་ཟེར་ར། ཨ་ནི་ད་འདི་སྐབས་སུ་ཨ་ནི། ག་རེ་ཟ། འོ་ད་དེ་ད་ལྟ་རྗེ་བདག་ཉིད་ཆེན་པོ་དང་ཨ་ནི་བོད་སྔ་རབས་པའི་མཁས་པ་ཁ་ཤས་ཀྱིས་འདི་ལ་འདི་བཀོད་བཞག་ཡོད་ར། ཁོང་ཚོ་གི་དགོངས་པ་བཞེས་སྟངས་འདི་ཇི་ལྟར་ནི་མཚུངས་ཚུལ་དེ་ལ་ཨ་ནི་རྒྱུ་དང་འབྲས་བུའི་ཚུལ་གྱིས་མཚུངས་པའམ་ཡང་ན་བདག་ཉིད་ཐ་དད་པའི་མཚུངས་པ་འདི་ཨ་ནི་ཕལ་ཆེར་བརྗོད་ཐུབ་པ་འདྲ་བོ་ཅིག་ད་འདི་ནི་འདྲ་བོ་ཞིག་མཐོང་ཟེར་ར། ཨ་ནི་ད་འོ་འདི་འོ། ག་རེ་ཟ་དེ་འདྲ་རོ་ཞིག་རེད་བཞག་ཟེར་ར། ཨ་ནི་ད་ཨ་ནི་ད་ལྟ་རྗེ་བདག་ཉིད་ཆེན་པོས་ཀྱི་འདི་བཞག་པ་གི་འདི་རྗེ་བདག་ཉིད་དེ་ལ་བཀོད་བཞག་ཡོད་ར། འདི་ཞུས་པ་ཡིན་ན་རྡོག་རྡོག་ཅིག་ཞུས་པ་ཡིན་ན་ར། དེ་ལ་ཟེར་ར། རྗེ་བདག་ཉིད་ཆེན་པོ་ཚང་མ་ཀློག་མ་དགོས་པ་བྱས་ར། དེ་ན་ཟེར་ར། དེ་ལ་མཚན་ཉིད་ཐ་མ་ནི་ཟེར་ར། དེ་ལ་ལྟོས་ན་འོ་དེ་ལ་ལྟོས་ན་མཚན་ཉིད་ཐ་མ་ནི་རང་བཞིན་ཡིན་ལ་ཁྱད་པར་ནི་ཕལ་ཆེར་དོན་གཞན་དང་ལྡན་པ་དང་། ཤེས་བྱེད་གཉིས་ནི་རྒྱུ་དང་འབྲས་བུའི་ཚུལ་གྱིས། ཟེར་རྒྱུ་དང་འབྲས་བུའི་ཚུལ་གྱིས་མཚུངས་པ་སྟེ། དེ་ཡང་བྱ་རོག་གི་ཁང་བཟང་མཚུངས་པ་ལྟར། དེའི་སྒོ་ནས་མཚུངས་པར་ཤེས་པར་བྱ་ཟེར། འོ་འདི་ཨ་ནི་ག་རེ་ཟ་རྒྱུ་དང་འབྲས་བུའི་ཚུལ་གྱིས་མཚུངས་པ་ཡིན་པ་འདི་ཨ་ནི་རྗེ་རིན་པོ་ཆེ་ཁོ་རང་རང་གི་ལེགས་བཤད་གསེར་ཕྲེང་ལ་འདི་འདྲ་གསུངས་པ་རེད་ཟེར། ད་མཚུངས་ཚུལ་དེ་བཤད་པ་ཡིན་ན་ཨ་ནི་ཤིང་ལས་ལོ་ཏོག་ཕུན་སུམ་ཚོགས་པར་ཟེར། ཕུན་སུམ་ཚོགས་པ་སྐྱེ་བ་མཐོང་བ་ན་དེ་ལ་དེ་དག་ཡོད་པར་ཤེས་པ་ལྟར་ཟེར། མཁྱེན་གསུམ་གྱི་སྦྱོར་བ་མར་དང་མཁྱེན་གསུམ་གྱི་རྟོགས་པ་དང་ཟེར། མཁྱེན་གསུམ་གྱི་རྟོགས་པ་དང་གཞན་དོན་བྱེད་པའི་བྱེད་པ་ཁྱད་པར་བ་རྣམས། སྦྱོར་བ་ལས་སྐྱེ་བ་མཐོང་བ་ན་སྦྱོར་བ་ལ་དེ་དག་སྐྱེད་པའི་ནུས་པ་ཡོད་པར་ཟེར་དཔོག་གོ། ད་འདི་ཨ་ནི་ག་རེ་ཟེར་ལབ་ན་ད་ལྟ་ག་རེ་ཟེར། རྗེ་བདག་ཉིད་ཆེན་པོའི་མཚན་མཚུངས་ཀྱི་མཚུངས་ཚུལ་འདི་ཨ་ནི་རྒྱུ་དང་འབྲས་བུའི་ཚུལ་གྱིས་མཚུངས་ཀྱི་ཡོད་པ་དེ་ཕྱིར་ཨ་ནི་མཚུངས་ཚུལ་གྱི་དཔེ་དང་བཅས་པ་འདི་ཡིན་ཟེར། ཨ་ནི་འདི་བྱས། ཨ་ནི་འདིའི་རྗེས་ལ་ཨ་ནི་ད་ལྟ་ག་རེ་ཟ། རྗེ་བདག་ཉིད་ཆེན་པོས་ཨ་ནི་མཚུངས་ཚུལ་འདི་ལ་ཇི་ལྟར་ནི་ད། འོ་འདི་ཞུས་པ་ཡིན་ན་ར། ཨ་ནི་འདི་རེད། འོ་ད་འདི་ཞུས་པ་ཡིན་ན་ར། ཨ་ནི་མཚུངས་ཚུལ་དེ་ལ་ཨ་ནི་འདི་རེད། གསུམ་པ་མཚུངས་ཚུལ་དེ་ལ་སྤྱིའི་ཚུལ་གྱིས་མཚུངས་ཚུལ་དང་བྱེ་བྲག་གི་ཚུལ་གྱིས་མཚུངས་ཚུལ་གཉིས་བཞག་ཡོད་ར། ཨ་ནི་སྤྱིའི་ཚུལ་གྱིས་མཚུངས་ཚུལ་དེ་ག་རེ་རེད་ག་འདྲ་རེད་བཞག་ཡོད་འདུག་ལབ་ན། དང་པོ་སྤྱིའི་ཚུལ་ཡིན། ཉོན་མོངས་རྟག་སོགས་ཀྱིས་དབེན་པའི་སེམས་དཔའི་རྣལ་འབྱོར་16་ཆོས་ཅན་ཟེར་ར། ད་གཞི་མཚན་གཞི་ལ་ད་ཅི་ད་ནི་ད་ཉེས་པའི་ག་རེ་ཟ་ཨེ་འདྲ་ཞིག་ཉོན་མོངས་རྟག་སོགས་ཀྱིས་ཟེར་ར། ཉོན་མོངས་རྟག་སོགས་ཀྱིས་དབེན་པའི་སེམས་དཔའི་རྣལ་འབྱོར་16་མཚན་གཞི། ལམ་ཤེས་ཀྱི་སྦྱོར་བ་ཡིན་པ་མཚོན། ཐབས་ཤེས་ཁྱད་པར་ཅན་གྱིས་སེལ་བའི་སྒོ་ནས་ནི་འབྲས་བུ་ཤེས་བྱའི་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་སེམས་དཔའི་རྣལ་འབྱོར་ཡིན་པ། དེའི་སྦྱོར་བ་སྤྱི་ཡི་མཚུངས་ཚུལ་དེ་རེད་ཟེར་ར། ཨ་ནི་ད་འདི་ལ་ཨ་ནི་བྱེ་བྲག་གི་མཚུངས་ཚུལ་ལ་ནི་ཞུ་དགོས་ར། ཨ་ནི་ད་བྱེ་བྲག་གི་མཚུངས་ཚུལ་དེ་ག་འདྲ་རེད་འདུག་ལབ་ན། ཨ་ནི་ད་རྩ་བ་དང་འདི་བྱས་པ་ཡིན་ན། བསྟན་བཅོས་མངོན་རྟོགས་རྒྱན་གྱི་རྩ་བ་དང་སྦྱར་ནས་འདི་བྱས་པ་ཡིན་ན་ར། མེད་པའི་རྣམ་པ་ནས་བཟུང་སྟེ་ཞེས་པའི་སྐབས་ནས་བསྟན་པའི། སྐབས་ནས་བསྟན་པའི་རྣམ་པ་ཉེར་བདུན་སྒོམ་པར་བྱེད་ཅིང་། ཉོན་མོངས་རྟག་སོགས་ཉོན་མོངས་རྟག་དང་མཚན་མ་དང་ཞེས་པའི་ཞེས་བསྟན་པའི་སེམས་དཔའི་ཡི་གཞི་ཤེས་ཀྱི་ སྦྱོར་བའི་ངོ་བོ་ཉིད་བཞི་པོ་མཚན་གཞི། སེམས་དཔའི་བྱེད་བཅིངས་ཀྱི་སྦྱོར་བ་ཡིན་པ་མཚོན། དེ་བཞིན་གཤེགས་པ་འབྱུང་བ་སོགས་ཡུལ་16་གང་རུང་གི་རྣམ་པ་ཅན་གྱི་སེམས་དཔའི་རྣལ་འབྱོར་ཡིན་པ། ཨ་ནི་ད་ལྟ་བྱེད་བཅིངས་ཀྱི་སྦྱོར་བ་མཚོན་བྱེད། གཉིས་པ་འདི་ནི་ཉོན་མོངས་རྟགས་དང་མཚན་མ་དང་ཞེས་པ་ནས་དབེན་དང་ཞེས་པའི་གི་བར་དང་། དེ་བཞིན་གཤེགས་པ་འབྱུང་བ་དང་ཞེས་སོགས་ཀྱིས་བསྟན། རྒྱུ་དང་ལམ་དང་སྡུག་བསྔལ་དང་ཞེས་སོགས་ཀྱིས་བསྟན་པའི་རྣམ་པ་36་སྒོམ་པར་བྱེད་ཅིང་། གཞན་དོན་གོ་ཆ་བྱ་དཀའ་བ་སོགས་སྒྲུབ་པས་ཁྱད་པར་དུ་བྱས་པའི་སེམས་དཔའི་ངོ་བོ་ཉིད་ཀྱི་སྦྱོར་བ་ལྔ་མཚན་གཞི། སེམས་དཔའི་ལམ་ཤེས་ཀྱི་སྦྱོར་བ་ཡིན་པ་མཚོན། སྟོང་ཉིད་མཚན་མ་སོགས་ཡུལ་16་གང་རུང་གི་རྣམ་པ་ཅན་གྱི་སེམས་དཔའི་རྣལ་འབྱོར་ཡིན་པ། ཨ་ནི་འདི་ཨ་ནི་ལམ་ཤེས་སྦྱོར་བ་མཚོན་བྱེད། དེ་ནི་བཀའ་དང་ངེས་པ་དང་ཞེས་སོགས་ཀྱིས་བསྟན་པའི། མར་དང་དེ་ནི་བཀའ་དང་ངེས་པ་དང་། ཞེས་སོགས་དང་། སྟོང་ཉིད་མཚན་མ་མེད་ཅེས་དང་ཞེས་སོགས་ཀྱིས་བསྟན། ཨ་ནི་དྲན་པ་ཉེར་བཞག་ནས་བཟུང་དང་ཞེས་སོགས་ཀྱིས་བསྟན་པའི། ཞེས་སོགས་ཀྱིས་བསྟན་པའི་རྣམ་པ་110་སྒོམ་པར་བྱེད་ཅིང་། གཞི་ལམ་གྱིས་བསྡུས་པའི་ཁྱབ་པ་ལ་དམིགས་པ་སོགས་སེམས་དཔའི་ངོ་བོ་ཉིད་ཀྱི་སྦྱོར་བ་བདུན་མཚན་གཞི། སེམས་དཔའི་རྣམ་མཁྱེན་གྱི་སྦྱོར་བ་ཡིན་པ་མཚོན། དེ་བཞིན་གཤེགས་པ་ཟེར། དེ་བཞིན་གཤེགས་པ་ཉིད་ཀྱི་མཐོང་ཆོས་ལ་བདེ་བར་གནས་པ་སོགས་ཡུལ་16་གང་རུང་གི་རྣམ་པ་ཅན་གྱི་སེམས་དཔའི་རྣལ་འབྱོར། ཨ་ནི། རྣམ་མཁྱེན་གྱི་སྦྱོར་བ་ག་རེ་མཚོན་ཚུལ་འདི་བྱས། དེ་ནས་ཟེར། དེ་ནི་དམིགས་པ་ཞེས་བྱ་གང་ཡིན་དང་ཞེས་སོགས་དང་ཟེར། ཞེས་སོགས་དང་། དེ་ནི་གཉིད་ཀྱི་མཆོད་རྟེན་ནི་ཞེས་སོགས་དང་། དེ་སེམས་དཔའི་ཟེར། སེམས་དཔའི་ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་ལྔ་དང་རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་བདུན་མཚན་གཞི། ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ་ཡིན་པ་མཚོན། སྡུག་བསྔལ་བདེན་པའི་ཆོས་ཉིད་ལ་བསམ་གྱིས་མི་ཁྱབ་པ་རྟོགས་པ་སོགས་ཡུལ་16་གང་རུང་གི་རྣམ་པ་ཅན་གྱི་སེམས་དཔའི་རྣལ་འབྱོར་ཡིན། སེམས་དཔའི་རྣལ་འབྱོར་ཡིན་པ་བཅས་སོ་ཟེར། དེའི་ཨ་ནི་ཁྱད་མཚན་གྱི་མཚོན་ཚུལ་ཅིག་བྱས། ཨ་ནི་དེ་ནི་ཟེར། དེ་ནི་བསམ་མི་ཁྱབ། དེ་ནི་ཟེར། དེ་ནི་བསམ་མི་ཁྱབ་སོགས་ཁྱད་པར་གྱིས་ཞེས་སོགས་དང་། དེ་བསམ་མི་ཁྱབ་དང་མི་མཉམ་དང་ཞེས་སོགས་ཀྱིས་བསྟན། ཉོན་མོངས་རྟགས་སོགས་ཀྱིས་ཟེར། ཉོན་མོངས་རྟགས་སོགས་ཀྱིས་དབེན་པའི་སེམས་དཔའི་ངོ་བོ་ཉིད་ཀྱི་རྣལ་འབྱོར་16་མཚན་གཞི། གཞན་དོན་སྒྲུབ་པའི་བྱེད་ལས་ཁྱད་པར་ཅན་དང་ལྡན་པའི་སྦྱོར་བ་ཡིན་པ་མཚོན། ཕན་བདེ་སྐྱེ་བ་སོགས་ཟེར་སོགས་བྱེད་པ་11་གང་རུང་དང་ཟེར། གང་རུང་དང་ལྡན་པའི་སེམས་དཔའི་ཡི་རྣལ་འབྱོར་ཡིན་པ་བཅས་སོ་ཟེར། འདི་གི་ད་ཨ་ནི་མཚན་མཚོན་གྱི་ད་ལྟ་མཚོན་ཚུལ་འདི། དེ་འདྲ་བྱས་ནས་བསྟན་པ་ཡིན་ཟེར། ཨ་ནི་ད་ལྟ་ག་རེ་ཟེར། རྗེ་རྒྱལ་ཚབ་རྗེ་དང་ཨ་ནི་ད་ལྟ་པཎ་ཆེན་ཐམས་ཅད་མཁྱེན་པ་གི་མཚོན་ཚུལ་འདི་ཨ་ནི་དེ་འདྲ་ཅིག་བསྟན་པ་ཡིན་ཟེར། ཨ་ནི་ད་ཇི་ལྟར་ནི་ད་ལྟ་ད་འདི་ནས་ཡིན་ན་ཁྱད་མཚན་འདི་ཇི་ལྟར་ནི་ག་ལ་བར་ད་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་གཉིས་ལ་བཞག་བཞག་ཡིན་ན་གཞི་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་བཤད་མི་འདུག་འདི་ག་རེ་རེད་ལབ་དུས་སྐབས་སུ་གཞི་ཤེས་ཀྱི་སྦྱོར་བ་རང་ལྡོག་ནས་ཨ་ནི་ག་རེ་ཟེར་ན་ཐེག་དམན་གྱི་སྦྱོར་བ་ལ་ཡོད་རེད། འདིའི་ཆ་ནས་བཞག་ཡོད་མ་རེད། ཐེག་ཆེན་གྱི་ལམ་ཤེས་ཀྱི་སྦྱོར་བ་དང་ཨ་ནི་འདི་གཉིས་ཀ་ལ་གཞི་ཤེས་ཀྱི་སྦྱོར་བ་གཉིས་ཀ་ལ་ཨ་ནི་ག་རེ་ཟེར་རང་ལྡོག་ནས་ཨ་ནི་ཐེག་ཆེན་གྱི་སྦྱོར་བ་ལ་བཞག་དགོས་ཀྱི་རེད། འདི་བྱས་ནས་ཨ་ནི་ཁྱད་མཚན་འདི་འདི་ལས་ཁྱད་པར་དུ་འཕགས་པ་རེད། འདི་བྱས་ནས་བཞག་གི་རེད། ཨ་ནི་འདི་གསུངས་པ་རེད་ཟེར། ཨ་ནི་ཇི་ལྟར་འདི་ལ། ད་དེ་ལ་ར། ཨ་ནི་ཇི་ལྟར་ད་དོགས་སློང་འདྲ་བོ་ཅིག་ཨ་ནི་འདི་ང་རང་ལ་དོགས་པ་ཡོད་རྒྱུ་འདི་བཀོད་བཞག་པ་ཡིན་ར། ཨ་ནི་མ་གཏོགས་འདི་ལ་ཞུ་དོགས་གཅོད་ལ་ནི་འདི་ནི་དགེ་བཤེས་མེད། ཨ་ནི་དོགས་པ་ཡོད་རྒྱུ་འདི་ཨ་ནི་མ་ཅིག་བཀོད་པ་ཡིན། ཨ་ནི། ལགས་སོ། ཨ་ནི་འགྲིག་སོང་།